བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ལེགས་བཤད་འཕྲུལ་གྱི་དྲ་བའི་ལེའུ་15་པ་དེ་མར་ཞུ་གི་ཡིན། ད་ཁ་སང་13་དང་14་ནང་ལ་རྒྱུན་གྱི་སྤྱོད་ལམ་གཟབ་ཚུལ་གྱི་སྐོར་དང་པོ་གཉིས་དེ་གསུངས་ཟིན་པ་རེད། ད་དེ་རིང་གསུམ་པ་དེ་ལ་སླེབས་བསྡད་ཡོད་རེད་པ། ཐལ་དྲགས་ཆད་པར་འགྱུར་ཚུལ་ཟེར་ཡ་དེ། ཐལ་དྲགས་བྱས་ཨ་ནི་དོན་དག་འཆུག་འགྲོ་ཡ། སློབ་གསོའི་ནུས་པ་ཉམས་འགྲོ་ཡ། འོ་དེ་འདྲ་གི་སྐོར་དེ་མར་གསུངས་འདུག་ད་ཁ་སང་ང་རང་ཚོས་དེའི་གོ་དོན་འདྲ་པོ་ཅིག་སོང་ཟིན་པ་རེད་དེ། ད་རེས་དེ་ནང་ཡང་དམིགས་སུ་བཀར་བྱས་ཡོང་ཡ་འདི་གསུང་སའི་གང་ཟག་མི་འདྲ་བ་བྱས་བྱས་རེད་པ། ད་རེས་ཀྱི་ང་རང་ཚོས་དེ་ནང་ལོགས་ལ་གསུང་ཡ་འདི་ད་སུ་ཡིན་ནའི་ལས་གོ་བ་ལེན་དགོས་ཡ་བྱས། ཁ་སང་འདི་མང་ཆེ་གོ་དོན་གཙོ་སྐྱོང་བྱེད་མཁན་གྱི་གཙོ་བོ་དང་། མཁས་པ་དང་སྣེ་ཁྲིད་པ་བྱེད་མཁན་དེ་འདྲ་ཡོད་རེད་པ། འོ་དེ་ཚོས་གོ་བ་ལེན་དགོས་ཡ་བྱས། ད་དེའི་ནང་ལོགས་ནས་དང་པོ་དེ་དེ་ཡོང་གི་འདུག་དྲག་པོ་དྲག་ཁྱེར་མ་མཁས་ན་ཞན་པར་འགྲོ་བ་ཡིན་ཟེར་ཡ་ཅིག་དྲག་པོ་དྲག་ཁྱེར་མ་མཁས་ན་ཨ་ནི་ནུས་པ་ཉམས་འགྲོ་གི་རེད། གྲུབ་འབྲས་གོ་ལྡོག་བྱས་སྨིན་ཡོང་གི་རེད་ཟེར་བ། དངོས་གནས་བྱས་ན་ནམ་རྒྱུན་ང་རང་ཚོའི་སློབ་གསོའི་སྐབས་སུ་དྲག་པོ་བྱས་བྱས་སློབ་གསོ་རྒྱབ་ཡ། དྲག་ཤུགས་སྤེལ་བྱས་སློབ་གསོ་རྒྱབ་ཡ་འདི། ད་ཕ་ནང་གི་ཞེད་སྣང་དང་འཚེར་སྣང་བྱས། སློབ་གསོ་བརྒྱ་ལས་ནབ་སོན་གཅིག་ཟེར་བ་ནང་བཞིན་བྱས་བྱས་སེམས་ལ་བཞག་ཡག་གི་ཆེད་དུ་དྲག་པོ་བྱེད་དགོས་རེད་པ། ད་ཡིན་ནའི་དྲག་པོ་མཁས་པོ་མ་བྱུང་པ་ཡིན་ན་ཨ་ནི་འཁོན་འཛིན་བཟོས། དགྲ་ཆགས་གཏིང་ནས་བཟོས། ཁོ་ན་ཡང་ཨ་ནི་ལས་ཀ་བྱེད་ཡ་དེ་ལ་ཞེན་པ་ལོག་ཡ། དེ་འདྲས་ཀྱི་དཀའ་ངལ་མང་པོ་འབྱུང་གི་ཡོད་རེད་པ། བྱས་ཙང་དྲག་པོ་དེ་ཡ་དྲག་ཁྱེར་མ་མཁས་པ་ཡིན་ན་ཞན་པར་འགྲོ་གི་རེད། གཅིག་དེ་རེད་པ། གཉིས་ཐོག་ནས་ད་ང་རང་ཚོའི་དེང་གི་ཆ་ལ་སློབ་གསོ་ལ་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། ང་རང་ཚོའི་སློབ་གསོ་དེ་ད་ལོ་རེ་ནས་ལོ་རེ་མ་འདས་པར་སྤུས་ཚད་དག་རུ་དག་རུ་འགྲོ་གི་ཡོད་རེད། ཐབས་ལམ་ཡག་རུ་ཡག་རུ་རེད་པ། རྒྱུ་མཚན་ག་རེ་རེད་ཞུས་པ་ཡིན་ན་མིའི་རིགས་ཀྱི་ཞིབ་འཇུག་བྱེད་ཡ་དེ་ཕུན་སུམ་ཚོགས་རུ་ཚོགས་རུ་ཕྱིན་རེད་པ། དངོས་ཡོད་ཀྱི་འཚོ་བ་ལ་བསྟུན་བྱས་འགྲོ་ཡ་དེ་དང་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་དུས། ད་སློབ་གསོ་ཚང་མ་ལོ་སྟབས་བདེ་པོ་ཉུང་ཉུང་རྡོག་རྡོག་ཕན་པོ། ཟ་བདེ་པོ་འཐུང་བདེ་པོ་ཟེར་ཡ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དུས་རབས་དང་འཚམ་པའི་སློབ་གསོ་ཟེར་ཡ་དེ། དེ་ཡིན་དུས་དེ་འདྲས་ཀྱི་ཕྱོགས་ལ་ཡ་འཕེལ་རྒྱས་འགྲོ་གི་ཡོད་རེད། དེ་ཡིན་དུས་ད་སྤྱིའི་ཆ་ནས་ཡང་དྲག་ཤུགས་ཀྱི་རྣམ་པ་སྐྱེད་བྱས་སློབ་གསོ་སྤེལ་ཡ་དེ་ཚོ་ད་གང་གས་ཅིག་མི་དགའ་བ་དང་མ་མོས་པ་ཆགས་ཡ་ཅིག་ལ་འགྱུར་འགྲོ་གི་ཡོད་རེད། ད་གཉིས་པ་དེ་ལ་དེ་ཡོང་གི་འདུག་གྲུང་པོ་གྲོང་ཁྱེར་མ་མཁས་ན་གླེན་པར་འགྲོ་བ་ཡིན་ཟེར་ཡ་ཅིག་ད་ག་རེད། ད་མགོ་གྲུང་ཐག་ཆོད་བྱས་ཨ་ནི་སོ་སོའི་ཞྭ་མོ་ལ་ཟེར་ཡ་ཅིག་ཡོད་རེད་པ། ང་རང་ཚོའི་དཔེའི་ནང་ལོགས་ལ། བྱས་ཙང་འདི་ནང་བཞིན་མ་བྱེད་གསུང་གི་ཡོད་རེད། སྤྱིར་བཏང་གྲུང་པོ་ཟེར་ཡ་དེ་སོ་སོའི་དོན་དག་སྒྲུབ་མཁས་པོ་རེད་པ། འབྲས་བུ་ལོན་མཁས་པོ་དེ་འདྲས་ཅིག་ལ་ཟེར་གྱི་ཡོད་རེད། ད་ཡང་གྲུང་པོ་ཟེར་ཡ་དེ་དཔེ་ད་མགོ་སྐོར་བཏང་ཡ་གོ་དོན་གང་ཡང་མ་རེད། ཡིན་པ་ཡིན་ནའི་ལས་གྲུང་པོ་དེ་གྲུང་པོ་བྱེད་མ་ཤེས་པ་ཡིན་ན་ལྐུགས་པའི་གི་བྱ་བ་ནང་བཞིན་བྱས་བྱས་བྱེད་མཁན་ཅིག་ཆགས་ཀྱི་རེད། ཁོ་རང་ཡང་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་པ། གནད་ལ་འཁེལ་པོ་ཟེར་ཡ་དེ་ད་མདོར་བསྡུས་ན་རྡོག་རྡོག་དེ་རེད་པ། ཡོད་པ་ཡོད་པས་མ་མཁས་ན་ཕོངས་པར་འགྲོ་བ་ཡིན། འདི་ཅིག་ཡོང་གི་འདུག་ད་དེ་ནས་ང་རང་ཚོ་དེ་རེད། ཕྱུག་པོའི་གི་རིགས། ཅང་ཅུང་ཟད་མཚན་ཡོད་པ་གོ་གནས་ཡོད་པ། དབང་ཤུགས་ཡོད་པ། འོ་དེ་ཚོའི་རིགས་དེ་ཡོད་པ་དེ་གས་བེད་སྤྱོད་ཡག་པོ་ཞིག་བཏང་ཡག་གི་ཐོག་ལ་བསམ་བློ་དང་སློབ་སྦྱོང་མ་བྱས་པ་ཡིན་ན་ཡང་ཕོངས་འགྲོ་གི་རེད་ཟེར་བ། དེ་ཡང་ཅིག་གསུང་གི་ཡོད་རེད། ད་དེ་ང་རང་ཚོའི་ཕོངས་ཟེར་ཡ་དེ་རྒྱུ་ནོར་གཅིག་པོ་ལ་བཞག་དགོས་ཀྱི་ཡོད་མ་རེད། མཛའ་བ་མཛའ་ཁྱེར་མ་མཁས་ན་འཁོན་དུ་འགྲོ་བ་ཡིན། ད་ག་རེད། ད་འདི་ང་རང་ཚོའི་གྲོགས་པོ་སྒྲིག་སྟངས་དེ་སྐོར་ལ་གསུང་གི་ཡོད་རེད་པ། ཁ་སང་ད་ལྟ་གོང་ལ་ད་ག་རང་བྱུང་སོང་། ང་རང་ཚོའི་མི་ཟེར་ཡ་དེ་ཉི་མ་གཅིག་ལ་བལྟས་བཞག་པའི་གི་བྱེད་སྟངས་གཅིག་ཡོད་རེད་པ། ད་འདི་ཧ་ཅང་གི་ཚད་གཞི་མཐོ་པོ་རེད། དེའི་ཐོག་ལ་ང་རང་ཚོས་སློབ་སྦྱོང་བྱེད་གང་ཐུབ་བྱེད་དགོས་རེད་མ་གཏོགས། སྐབས་དོན་གྱི་ཅིག་སོ་སོ་ལ་ཚིག་རེ་གཉིས་ཅིག་དང་། ཡང་ཅིག་སྐེ་ལ་ཆུང་ཆུང་ཅིག་ཆད་དང་མ་ཆད་ཟེར་ཡ་འདྲ་པོ། ངོ་སོ་ཆུང་ཆུང་ཅིག་སྤྲད་དང་མ་སྤྲད་ཟེར་ཡ་འདྲ་པོ། དེ་འདྲས་ཀྱི་དོན་དག་ལ་མི་ཕ་ནང་ལ་ལྟ་སྟངས་འགྱུར་བ་ཕྱིན་བྱས། ད་རེས་འཆམ་པོ་ཞེ་པོ་ཅིག་འདུག་བསམ་ནས་ལས་སང་ཉིན་སྐད་ཆ་ཚིག་གཅིག་མ་བཤད་མཁན་དེ་འདྲས་ཆགས་པ་ཡིན་ན། འདི་མི་དེ་ལ་ངང་རྒྱུད་དང་ཕྱི་ཐག་དང་ཁོག་རྒྱ་དང་དེ་འདྲས་རྩ་བ་ཉིད་ནས་མེད་པའི་རྟགས་བསྟན་གྱི་ཡོད་རེད་གསུངས་འདུག་བ། དེ་འདྲས་ཡིན་ཙང་ང་རང་ཚོ་རྒྱུན་དུ་ནས་གྲོགས་པོ་སྒྲིག་དུས་ཡིན་པ་ཡིན་ནའི་ལས་མཛའ་བ་ལ་མཛའ་གི་མཁས་པ་ཅིག་དགོས་རེད། མ་གཏོགས་འཁོན་འཛིན་བྱེད་ཀྱི་རེད། དེ་འདྲས་ཡོང་གི་འདུག་བ། ད་དེ་ང་རང་ཚོ་འཚོ་བ་དངོས་ནང་ལོགས་ལ་ཡོད་རེད། གཙོ་བོ་ཐབས་ཤེས་བེད་སྤྱོད་དང་ཀླད་པ་དཀྲུགས་སུ་དགོས་རེད་བ། དེ་ནས་ཆེན་པོ་ཆེ་ཁྱེར་མ་མཁས་ན་དམའ་རུ་འགྲོ་བ་ཡིན་ཟེར་བ་ད་ག་རེད། ད་ཆེན་པོ་ཆེ་ཁྱེར་མ་མཁས་ན་དམའ་རུ་འགྲོ་བ་ཟེར་ལབ་ཡོང་དུས། ད་སྤྱིའི་ཆ་ནས་ང་རང་ཚོའི་སྤྱི་ཚོགས་ཁོ་རང་ལ་རིགས་གཉིས་ཡོད་རེད། དམའ་རིམ་གྱི་སྤྱི་ཚོགས་དང་མཐོ་རིམ་གྱི་སྤྱི་ཚོགས་ཟེར་གཅིག་གཉིས་ཡོང་གི་ཡོད་རེད་པ། ད་མཐོ་རིམ་སྤྱི་ཚོགས་ཀྱིས་དམའ་རིམ་སྤྱི་ཚོགས་ལ་དབང་སྒྱུར་བྱེད་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ཤེས་ཡོན་ཡོད་པ་ཀླད་པ་ཡོད་པ་ ད་ག་ནང་བཞིན་བསམ་བློ་བཏང་སྟངས་ཡོད་པ་འཇོན་ཐང་ཡོད་པ་དེ་འདྲས་ཀྱི་མི་གཅིག་གིས་སྐྱེ་བོ་10000་མང་པོ་དབང་བསྒྱུར་བྱེད་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ད་ཡིན་ནའི་དེ་ཚོ་ཡང་ཆེན་པོ་ལ་ཆེ་ཁྱེར་མ་ཤེས་པ་ཡིན་ན་ཨ་ནི་ཐོབ་ད་དམའ་རུ་ཅིག་འགྲོ་དུས་དཀའ་ངལ་བཟོད་དཀའ་བ་དེ་འདྲས་འཕྲད་ཀྱི་རེད་དེ་གསུང་གི་ཡོད་རེད་པ། མཁས་པ་མཁས་ཁྱེར་མ་མཁས་ན་བླུན་པོར་འགྲོ་བ་ཡིན་ད་ག་རེད། ད་མཁས་པ་ཟེར་ལབ་ཡོང་དུས་ད་སྤྱིའི་ཆ་ནས་ང་རང་ཚོ་མཁས་པ་དེ་མཁས་པ་བྱེད་ཤེས་པ་ཅིག་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། དཔེར་ན་ཁྱེད་རང་ལོ་རྒྱུས་ལ་མཁས་པ་ཅིག་ཡིན་ན་ད་ཁྱེད་རང་མཁས་པ་ཆགས་པ་རེད། རིགས་གཅིག་ལ་མཁས་པ་ཡིན་ཙང་ཡང་ཁྱེད་རང་གིས་ལོ་རྒྱུས་དང་འབྲེལ་བ་ཞེ་དྲག་མེད་པའི་དོན་དག་ཅིག་གི་སྐབས་སུ་ཤེས་ལ་མ་ཤེས་བྱས་བྱས་ཡང་མཁས་པ་ཡིན་པའི་གི་མདོག་དེ་སྟོན་བྱས་མ་འཇོན་འཇོན་མདོག་བྱས་ན་ཡང་རྫོགས་ལོག་འགྲོ་གི་རེད། ཁྱེད་རང་ལ་འདིའི་སྐོར་ལ་རྒྱུས་མངའ་ཞེ་དྲག་ཡོད་མ་རེད་པ། མཁས་པ་བྱེད་ཤེས་པ་དགོས་རེད་ཟེར་གྱི་ཡོད་རེད། སོ་སོ་དང་འབྲེལ་བ་སླེབས་དུས་རེད་པ། སོ་སོའི་གི་ཆེད་ལས་དེ་དང་འབྲེལ་བ་སླེབས་དུས། རང་གི་ཉམས་ཞིབ་བྱས་པ་དེ་དང་འབྲེལ་ཡོང་དུས། ཡང་ན་རང་གི་བསམ་གཞིག་བྱས་པ་དེ་ད་རྩལ་དུ་བཏོན་ཡས་ཀྱི་གོ་སྐབས་སྐབས་སུ་བབས་དུས། དཔའ་རྩལ་ངོམ་ཐུབ་པ་བྱེད་དགོས་ཀྱི་རེད། དེ་མིན་པ་ཨ་ནི་ག་པར་ཡིན་ནའི་ལས་མཁས་པ་བྱས་ན་འགྲིག་གི་མ་རེད་ཟེར་གྱི་ཡོད་རེད་པ། བླུན་པོ་བྱེད་ཀྱི་རེད། བཙུན་པ་བཙུན་མིན་མ་ཡིན་ན་ཆད་པར་འགྲོ་བ་ཡིན། དེ་ད་ག་རང་རེད། བཙུན་པ་ཟེར་ལབ་ཡོང་དུས་ད་ཅིག་སྒོ་གསུམ་གྱི་བྱ་བ་དེ་ཚོ་ལ་གཟབ་གཟབ་བྱེད་མཁན་ནན་གྱིས་ཅིག་སོ་སོས་སོ་སོ་གཅུན་བསྡད་ཡ་དེ་འདྲས་ཀྱི་རིགས་ཡིན་ནའི་ལས་མཁས་པ་ཞིག་དགོས་རེད་མ་གཏོགས་ཡང་མཁས་པོ་མ་བྱུང་བ་ཡིན་ན་སྤྱོད་པ་གཅིག་འཆོལ་བྱས་གང་ག་ཤོར་འགྲོ་ཡ་དེ་འདྲས་ཡོང་གི་རེད། བཙུན་པ་བཙུན་གྱིས་མ་མཁྱེན་ན་ཆད་པར་འགྲོ་བ་ཡིན་ཟེར་བྱས་གསུངས་པ་འདི་དེ་འདྲས་ཅིག་རེད། ད་དེ་རིང་གཙོ་བོ་ཅིག་ངས་ཞུ་ཡ་དེ་བཞི་པ་དེ་ཡིན། སྣང་གནས་མ་འཁྲུལ་བ་བྱེད་ཚུལ་ཟེར་ཡ་དེ། སོ་སོ་ལ་བསམ་བློ་འཁོར་སྟངས་གཅིག་དང་དོན་དངོས་ལ་ག་རེ་ཡིན་པ་དེ་གཉིས་གཉིས་འཁྲུག་བྱས་ང་ཚོའི་སྤྱི་ཚོགས་ཐོག་ལ་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་རེད་པ། ད་སྒེར་དང་གཅིག་གང་ག་ལོ་ལ་དཀའ་ངལ་འདི་བཟོ་གི་ཡོད་རེད། དེ་ཡིན་དུས་ད་ཅིག་ང་རང་ཚོའི་མཁས་པ་འགའ་ཤས་ཡང་ཅིག་ཁ་རི་ཁ་ཐུག་འདྲ་པོ་རེད་པ། གཏིང་ལ་ཡོན་ཏན་ཡོད་པ་ཡིན་ནའི་ལས་ཁ་ནས་བཀའ་མོལ་ཞེ་དྲག་ཅིག་མི་ལ་ཅིག་མཁས་པ་སྙན་པོ་ར་བཤད་མ་ཐུབ་དུས། ང་ཚོ་མི་འགའ་ཤས་ཀྱི་སྣང་གནས་འཁྲུག་འགྲོ་གི་འདུག་ཨ་ནི་དེ་མཁས་པ་མ་རེད་ཤག་དོན་ངོ་ཐོག་ལ། སྐད་ཆ་བཤད་སྟངས་ཁོ་རང་ལ་ལྟོས་དང་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྣང་ཚུལ་ཡོང་གི་ཡོད་རེད་པ། སྣང་གནས་འཁྲུག་འགྲོ་གི་ཡོད་རེད། དོན་ངོ་ཐོག་ལ་ཁོ་རང་མཁས་པ་རེད། ད་ཡིན་ནའི་མཁས་པ་དེ་ཚོའི་གྲས་ཀ་ག་ལེ་ག་ལེ་ལ་རིན་ཐང་ཆོད་དགོས་ཀྱི་རེད་མ་གཏོགས། ཨ་ནི་མཁས་པ་ཟེར་ཡ་དེ་ང་ཚོ་དེ་རིན་པོ་ཆེ་ནམ་རྒྱུན་དེ་ཅི་ཡོད་པ་གོས་ཆེན་གྱི་ཐབས་ཅིག་བྱས་ཟེར་ཡ་ཆེ་འོ་དེ་ནང་བཞིན་བྱས་བྱས་ཆགས་འགྲོ་གི་རེད་གསུང་གི་ཡོད་རེད། བྱས་ཙང་སྣང་གནས་མ་འཁྲུལ་བ་ཟེར་ཡ་དེའི་སྐོར་ལ་མ་ཡག་པོ་ཅིག་ཞུ་ཐུབ་ན་བསམ་ཚོར་བ། ད་དང་པོ་དེ་དེ་རེད། ཟས་ལ་ངོ་ཡོད་པས་བྱིན་ཟེར་ཡ་དེ། དེ་དཔེ་མ་སྲིད་པའི་གནད་འགག་ཆེན་པོ་རེད། ད་ལྟ་རྗེ་རིན་པོ་ཆེ་གིས་དེ་འདྲས་ཅིག་བརྩམས་གནང་ཡོད་རེད། ཐོག་མཐའ་བར་གྱི་སྨོན་ལམ་ཟེར་ཡ་ཅིག་ཐོག་མ་དང་མཐའ་མའི་ཨ་ནི་ལས་སུ་བྱ་བ་ག་འདྲས་ག་འདྲས་ཅིག་ཡིན་ནའི་ལས་དེ་འདྲས་ཀྱི་སྐོར་དང་། ལྷག་པར་དུ་མི་གཅིག་གིས་ཐོག་མར་བྱེད་དགོས་པ་མཐའ་མར་བྱེད་དགོས་པ་ག་རེ་ཡོད་མེད་དེ་འདྲས་ཀྱི་སྐོར་གྱི་སྨོན་ལམ་ཅིག་ཡོད་རེད། དེའི་ནང་ལོགས་ལ། དེ་འདྲས་ཅིག་གསུངས་ཡོད་རེད། ཐོག་མར་ཟང་ཟིང་སྦྱིན་པས་སེམས་ཅན་རྣམས། འཁོར་དུ་བསྡུས་ནས་ཆོས་ཀྱིས་ཚིམ་བྱེད་ཤོག་ཟེར་ཅིག་དེ་དང་འདྲ་པོ་འདྲ་པོ་རེད་འདུག་བ། ད་ལྟ་དེ་ཚོ་གཅིག་དེ་རེད། གཉིས་པ་དེ་ནམ་རྒྱུན་ང་རང་ཚོའི་འཚོ་བའི་ནང་ལོགས་ལ་ཡོད་པ། ཨ་ནི་རྣམ་འགྱུར་ཡིན་ན་སོ་སྐྱ་ཚིག་ཚིག་ཞིག་གི་སྒོ་ནས་བསྟན་ཡ་དེ་རེད། བསྟན་དགོས་ཀྱི་རེད་ཟེར་བ། མདོར་བསྡུས་ན། ཅིག་ཕ་ནང་ལ་སྟོན་པའི་གི་བྱ་སྤྱོད་སྤྱོད་ལམ་བརྗོད་པ་དེ་མངོན་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད། དེ་ཡིན་དུས་ཟས་ལ་ངོ་ཡོད་པས་བྱིན་ཟེར་ཡ་དེ་ད། ཁོ་འགྲོ་སོང་ཆུང་ཆུང་རེད་བ། ཞེ་པོ་སྐད་བཏང་དགོས་མ་རེད་བ། སོ་སོ་རྐུབ་རྡེབ་ཡག་གི་ཤུགས་ཆེན་པོ་ཉེན་ཁ་ཡོད་པ་དེ་འདྲས་གང་ཡང་མ་རེད། དེ་ཡིན་དུས་ནམ་རྒྱུན་ཅིག་སོ་སོ་ལ་ཨོ་ཙི་ཨོ་ཙི་ཅིག་འབྲེལ་བ་ཡག་པོ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཅིག་སྟོང་པ་ལ་མ་བཞག་ཟེར་གོ་རེད་བ། དེ་ཚོ་ལ་ཅིག་ཞལ་ལག་འདྲ་པོ་ཅུང་ཟད་ཁོ་རང་དགའ་བ་འདྲ་པོ་བཏང་དགོས་ཀྱི་ཡོད་ན་བཏང་ཡ། ལག་རྟགས་འདྲ་པོ་དེ་འདྲས་སྤྲད་དགོས་ཀྱི་ཡོད་ན་སྤྲད་ཟེར་གོ་རེད་བ། དེ་ཚོ་ཕ་ནང་ལ་མགོ་སྐོར་བཏང་ཡ་དང་གཅིག་གི་དོན་དག་མ་རེད། བརྩི་འཇོག་བྱེད་པའི་གོ་དོན་རེད། སོ་སོའི་སེམས་ཀྱི་ནང་ལ་ཕ་ནང་ཡོད་པའི་གི་ཚོར་སྣང་སྤྲད་ཡ་དེ་རེད་བ། ཤེས་མ་གཏོགས་ཡང་ང་རང་ཚོ་མིའི་རིགས་ཀྱི་སྤྱི་ཚོགས་ཁོ་རང་ནང་ལ་འབྲེལ་བ་བྱས་ཁོ་རང་མེད་པའི་བཟོ་འདྲ་དེ་འདྲས་བྱས་ཡོད་རེད་པ། དེ་ཡིན་དུས་དེ་ཚོ་ལ་ངོ་ཡོད་རེད་ཟེར་གོ་རེད། ཟས་ལ་ངོ་ཡོད་རེད། ཕ་ནང་དེའི་སེམས་ནང་ལོགས་ལ་ག་རེ་དྲན་གྱི་ལབ་སོང་ཙི་མི་དེ་ང་ར་ཅིག་ལྟ་རྒྱུ་གལ་ཡོད་པའི་མི་ཅིག་མིན་དེ་ལས་ཡིན་ནའི་སེམས་ནང་ལ་བཞག་བཞག་བསམ་བྱས་ཞེ་པོ་ཅིག་དགའ་ཕྱིན་བྱས་ཧུར་ཐག་པ་ཐག་བྱེད་ཀྱི་རེད་ཟེར་གོ་རེད་པ། འོ་དེ་འདྲས་རེད། གཉིས་པ་འདི་ག་རེ་ལབ་སོང་ན་ང་རང་ཚོའི་འབྲེལ་ལམ་ཟེར་ཡ་དེ་རེད། འབྲེལ་ལམ་ཟེར་ཡ་དེ་ཁྱེད་རང་གིས་མི་སེམས་ནང་ལ་ཡག་པོ་འཛིན་པའི་གཅིག་པོ་ཡོང་གི་ཡོད་མ་རེད་པ། ཁྱེད་རང་ལ་ནུས་པ་ག་ཚད་ཡོད་ནའི་ལས་སྟོན་བྱས་ཁྱེད་རང་དཔེར་ན་ཆ་བཞག་རེད་པ། གཞས་བཏང་མཁན་ཅིག་ཡིན་པ་ཆ་བཞག་གཞས་སྙན་པོ་ཅིག་ཡིན་ནའི་ལས་མི་དེ་དང་འབྲེལ་བ་གཅིག་ལ་ག་ཚད་ཀྱི་བཏང་ཐུབ་ཐུབ་བཏང་ཡག་གི་ཤུགས་རྒྱབ་དགོས་ཡ་འོ་དེ་འདྲས་ཀྱི་བཟོ་འདྲ་ཅིག་དཔེ་གསུང་གི་ཡོད་རེད། དེ་ནས་ཟས་ལ་ངོ་ཡོད་པ་རེད། ངོ་སོ་ཡོད་རེད་ཟེར་གི་ཡོད་རེད། བྱས་ཙང་བྱིན་ཡིན། ད་ང་ཚོ་སྤྱི་ཚོགས་སྒང་ལ་འཚོ་བ་སྐྱེལ་སྟངས་བསླབ་ཀྱི་ཡོད་རེད་པ། ཁོང་གིས་དེ་ཟེར་རེད། ད་གཉིས་པ་དེ་རེད། ནོར་ལ་དགྲ་ཡོད་པས་འབོད། འོ་ད་ག་རེད། ད་སྤྱིའི་ཆ་ནས་རིན་ཐང་ཆེ་བ། དེ་བས་ཀྱང་ཆེས་དམིགས་བསལ་ཅན། རིགས་གཅིག་རིགས་གཉིས་ཡིན་པའི་ཅ་ལག་རྩ་ཆེན་པོ་དེ་འདྲ་ཡིན་ན། ཨ་ནི་རྦད་དེ་ ལུང་སྐད་རྒྱབ་མ་སྡོད་ཟེར་གོ་རེད། ག་ས་ག་ལ་བའི་ཁྱབ་བསྒྲགས་བྱས་པའི་བཟོ་འདྲ་བྱས་བྱས་ལབ་མ་སྡོད་མ་གཏོགས་ཨ་ནི་དེ་ལ་དགྲ་ཡོང་ཡའི་ཉེན་ཁ་ཡོད་རེད་ཟེར་གོ་རེད་པ། ད་དེ་དེའི་ནང་ལ་བྱས་ན་ནོར་ལ་དགྲ་ཡོད་པ་ཟེར་ནོར་གཅིག་པོ་གསུང་ཡོང་གི་འདུག་སྟེ། དོན་དངོས་ཐོག་ལ་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ད་ཅིག་རིན་ཐང་ཆེ་བའི་ད་ཤེས་བྱའི་ནོར་བུ། ཡོན་ཏན་གྱི་ནོར་བུ། སྤྱོད་པའི་ནོར་བུ་ག་འདྲའི་ཡོད་པ་ཡིན་ནའི་ལས་ད་ག་རང་རེད་རེད་པ། སོ་སོ་ལ་ཡོད་ཡོད་ལྐོག་ལྐོག་གི་ད་ལུང་སྐད་དེ་རྒྱབ་ཡོང་ན་ཨ་ནི་ཉེན་ཁ་ཡོད་རེད་ཟེར་གོ་རེད། དེ་ཚོ་ལ་ཉེན་ཁ་ག་རེ་རེད། ད་ཅིག་ཡོན་ཏན་རེད་དེ་ཚོ་རྐུ་མ་རྐུ་ཡ་དེ་གང་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་དེ་ཚོ་ལ་ཅིག་སྤྱི་ཚོགས་ཀྱི་གླེང་ཕྱོགས་འདྲ་མ་འདྲ་ཡོང་ཡ་བཟོ་འདྲ་དེ་འདྲས་ཀྱི་དཀའ་ངལ་ཡོད་རེད། བྱས་ཙང་ནོར་ལ་དགྲ་ཡོད་པས་སྦོས། གྲོས་ལ་གཡང་ཡོད་པ་ཡིན་པས་བསྟུན། དེ་དཔེ་ཡག་པོ་འདུག་ག། གྲོས་ལ་གཡང་དངོས་གནས་ཡོད་རེད། ད་ང་རང་ཚོ་གཡང་ཁུག་དགོས་ཀྱི་ཡོད་ན། སོ་སོས་བྱ་གཞག་སྒྲུབ་པའི་སྐབས་སུ་རེད་པ། དེ་རེད། དེ་ད་ལྟ་དེ་འདྲས་བྱས་པ་རེད། ང་རང་ཚོ་དཔེ་རང་གི་ནང་ལོགས་ལ། ག་རེ་ཟ། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ་ཟེར་དེ་ནང་བཞིན། དེ་དང་དེ་ནས་ད་ལྟ་ཕལ་ཆེར་ས་སྐྱ་ལེགས་བཤད་ཡིན་པ་ཡོད། དེའི་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད། ག་འདྲས་གསུངས་པ་རེད། ཚིག་ཕྱི་མ་གཉིས་དེ། མི་གང་གྲོས་ལ་མི་དགའ་བ། འགྱོད་པ་རིམ་གྱིས་ཉོ་བ་ཡིན། དེ་འདྲས་གསུངས་ཡོད་རེད། ད་གྲོས་བསྡུར་ལ་དགའ་པོ་མེད་མཁན་གྱི་མི་དེ་ཚོ་ཨ་ནི་འགྱོད་པ་ག་ལེ་ག་ལེ་ལ་ཉོ་གི་རེད། དང་པོ་ནས་ཁོ་ང་རང་ཚོ་སྒྲོག་ཙེ་རྐུབ་བཀྱག་ཅིག་ཉོ་ཡ་ཡིན་པ་ཡིན་ནའི་ཨ་ནི། རྒྱུས་ཡོད་པའི་མི་ལ་དྲིས་ཐུབ་ན། ཨོ་རྒྱུ་ཆ་འདི་དེ་འདྲས་དེ་འདྲས་རེད། དེ་ལ་རིན་གོང་དེ་འདྲས་དེ་འདྲས་རེད། དེའི་ཚོས་གཞི་དེ་འདྲས་དེ་འདྲས་རེད། བཙོང་སའི་ས་ཆ་འདོད་པ་ཡོད་རེད། སོ་སོ་སྐོར་ར་ཞེ་དྲག་རྒྱབ་མ་དགོས་ཡ་སྟབས་བདེ་པོའི་ཐོག་ནས་ཐུབ་ཡ་དེ་གྲོས་ཀྱི་ཡོང་གི་ཡོད་རེད་པ། དེ་བས་ཀྱང་དོན་ཆེ་བ་དང་། ཨ་ནི་ཅིག་ཉེན་ཁ་ཆེ་བའི་རིགས་དེ་ཚོ་ལ་ད་གྲོས་བསྡུར་མ་བྱས་པ་ཡིན་ན་ཨ་ནི་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་གོ་རེད། ཡིན་པ་ཡིན་ནའི་ཐག་གཅོད་ཀྱི་སྤོབས་པ་དང་སྙིང་སྟོབས་དེ་ཁྱེད་རང་ལ་ཡོད་པ་ཞིག་རེད་པ། དེ་འདྲ་ཡིན་དུས་གྲོས་ལ་གཡང་དངོས་གནས་ཡོད་རེད། གྲོས་ལ་གཡང་ཡོད་པ་ཡིན་པས་ཨ་ནི་མི་ལ་བསྟུན་གྱིན་བསྟུན་གྱིན་བྱས་བྱས། རང་ཤེད་ཞེ་དྲག་མ་བྱེད་ཟེར། ངས་དེ་འགྲིག་བསྡད་ཡོད། སུ་གང་ལ་དྲི་དགོས་མེད་ཟེར་ཡ་འདི་བྱེད་རྒྱུ་ཡོད་མ་རེད། མི་སུ་ལ་ཡིན་ནའི་ལས་ཁྱེད་རང་ལ་མེད་པའི་ཡོན་ཏན་རེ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 ་ཡོད་བསྡད་དུས་དེ་ལ་ལྟོས་པའི་ཁོ་རང་སོ་སོ་ལས་མཁས་པ་ཆགས་ཡོད་རེད། སོ་སོ་ལས་སོ་སོའི་ཕར་སློབ་སྦྱོང་བྱེད་དགོས་ཡ་མི་ཅིག་ཆགས་ཡོད་རེད་གསུང་གི་ཡོད་རེད། དེ་འདྲ་སོང་ཙང་གྲོས་ལ་གཡང་ཡོད་པ་ཡིན་པས་བསྟུན། འོ་དེ་འདྲ་ཞིག་གསུངས་ཡོང་གི་འདུག། གྲོས་ལ་གཡང་ཡོད་པ་ཡིན་པས་བསྟུན་ཟེར། ད་འདི་ང་རང་ཚོས་ངེས་པར་གནང་དགོས་ཡ་རེད། ལྷག་པར་དུ་ང་རང་ཚོ་ཁྱིམ་ཚང་ནང་ལོགས་ལ་མཚོན་པ་ཡིན་ན་འདི་ཡོང་གི་འདུག་བ། གྲོས་བསྡུར་མ་བྱས་པ་བྱས་མི་གཅིག་གིས་ཐག་བཅད་བྱས་ཨ་ནི་མི་ཕ་ནང་གི་ལས་ཀ་དེ་བྱས་མེད་ཡང་ཧ་མ་གོ་བ་བྱས་བྱས་ལས་ཀ་ཉིས་བརྩེགས་ཐེབས་ཡ་དེ་འདྲའི་མང་པོ་ཡོང་གི་འདུག་བ། ཡང་ཕ་ནང་གི་ཐག་གཅོད་བྱས་པ་དེ་ཧ་མ་གོ་དུས་ཡང་འཆར་གཞི་འདྲ་མ་འདྲ་བཟོས། འཆར་གཞི་དེ་དངོས་སུ་འགོ་བཙུགས་དུས་ཙམ་པ་ཕ་ནང་གི་ཐག་གཅོད་བྱས་པ་དེ་གཞི་ནས་ཧ་གོ་བྱས་གང་ག་ལོག་ལ་ཡང་གཏོར་སྐྱོན་ཡོང་ཡ་བྱས། དུས་ཚོད་རིགས་དེ་ཚོ་ག་རེ་ལབ་དུས་གྲོས་བསྡུར་མེད་པའི་སྐྱོན་རེད། བྱས་ཙང་ང་རང་ཚོའི་ཁྱིམ་ཚང་སློབ་གསོའི་ནང་ལ་མཚོན་པ་ཡིན་ན་ད། ཕ་མ་གཉིས་བུ་ཕྲུག་ཨ་ནི་རྒན་འཁོགས་དེ་གའི་སྣ་གསུམ་ཚོ་འཛོམས་བྱས་གྲོས་བསྡུར་གནང་པ་ཡིན་ན་འཆར་གཞི་མང་པོ་རྙེད་ཀྱི་རེད། དེ་ལ་ཇུས་མང་པོ་རྙེད་ཀྱི་རེད། ཐབས་མང་པོ་རྙེད་ཀྱི་རེད་མ་གཏོགས་ཉེན་ཁ་ཞེ་པོ་ཡོད་མ་རེད། དེ་ཡིན་དུས་རྒྱུན་དུ་ནས་གྲོས་བསྡུར་བྱས་ན་གཅིག་བརྩི་འཇོག་གི་རྣམ་པ་མཚོན་གྱི་ཡོད་རེད། གཉིས་པ་དེ་སེམས་ཐག་ཉེ་རུ་ཉེ་རུ་འགྲོ་གི་རེད་བ། བཞི་པ་དེ་ཨ་ནི་གལ་སྲིད་བྱ་བ་དེ་མ་བྱུང་པ་ཆ་བཞག་ནའི་ལས། ད་རང་གིས་ཚང་མ་བྱས་སོང་ཟེར་ཡ་གི་མ་ཉེས་ཁ་གཡོག་ཟེར་དགོས་རེད་པས། ཆོས་ཉིད་གང་ག་སོ་སོའི་མགོ་ལ་གཡོག་ཡོང་ཡ་ཆོག་རེད་པ། འོ་དེའི་རིགས་དེ་མེད་པ་ཆགས་ཀྱི་རེད་ཟེར་དགོས་པ་རེད། གྲོས་ལ་གཡང་ཡོད་པ་ཡིན་པས་བསྟུན། ད་དེ་ནས་གཏམ་ལ་རྒྱུ་མཚན་ཡོད་པ་ཡིན་པས་ཆེད་དུ་བཟུང་། འདི་གསུངས་ཡོང་གི་འདུག། གཏམ་ལ་རྒྱུ་མཚན་ཡོད་པ་ཡིན་པས་ཆེད་དུ་བཟུང་། ད་དེ་ག་རེ་ལབ་སོང་ན་ཅིག་ང་རང་ཚོས་གཏམ་ཟེར་ལབ་ཡོང་དུས་ང་ཚོས་རྟོན་པ་བཞིའི་གི་གཞུང་ལུགས་ནང་ལ་དེ་འདྲས་ཞིག་ཡོད་རེད། གང་ཟག་ལ་མ་རྟོན་ཆོས་ལ་རྟོན། ཚིག་ལ་མ་རྟོན་དོན་ལ་རྟོན། དྲང་དོན་ལ་མ་རྟོན་ངེས་དོན་ལ་རྟོན། རྣམ་ཤེས་ལ་མ་རྟོན་ཡེ་ཤེས་ལ་རྟོན་ཟེར་བྱས། སྣ་བཞི་རྟོན་བཞིའི་རྣམ་གཞག་འདུག་སེ་ཡོང་གི་ཡོད་རེད། དེའི་ནང་ལོགས་ནས་འདི་གསུངས་འདུག་བ། གང་ཟག་ལ་མ་རྟོན་ཆོས་ལ་རྟོན་ཟེར་ཡ་དེ་དང་། ཚིག་ལ་མ་རྟོན་དོན་ལ་རྟོན་གསུང་ཡ་དེ་གཉིས་གཉིས་ད་ང་རང་ཚོ་གལ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ང་རང་ཚོས་རྨ་ལ་ཕན་ན་ཁྱི་ཚིལ་ཡང་བྱུག་ཟེར་ལབ་པ་ནང་བཞིན་བྱས་བྱས་གོ་རྒྱུ་ཡོད་པ་དང་སོ་སོའི་སྐྱོན་ལ་ཕན་གྱི་ཡོད་པ་འགྱུར་ལྡོག་འགྲོ་ཡ་ལ་ནུས་པ་ཐོན་གྱི་ཡོད་མགྱོགས་ཀྱི་སྐད་ཆ་དང་གཏམ་ཅིག་ཡིན་ན། རྒྱུ་མཚན་ཡོད་པ་ཡིན་པས་ཆེད་དུ་བཟུང་དགོས་རེད། དེ་གང་ཟག་ཆེ་ཆུང་ལ་ལྟ་རྒྱུ་ཡོད་མ་རེད། གཙོ་བོ་སྐད་ཆའི་རིན་ཐང་དང་ནང་དོན་གལ་ཆེ་ཆུང་སོ་སོ་ལ་ཕན་མ་ཕན་དེ་ལ་ལྟ་དགོས་རེད། གཏམ་ལ་རྒྱུ་མཚན་ཡོད་པ་ཡིན་པས་ཆེད་དུ་བཟུང་དགོས་རེད་ཟེར། ད་དགོངས་པ་དེ་འདྲས་བཞེས་དགོས་ཡོད་ཟེར་བ། འདུག་ཟེར་ཅིག་བྱས། ད་འདི་ནས། མི་ལ་གྲོགས་མཁོ་བས་བཟང་ངན་འབྲིང་གསུམ་བསྟེན། དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་བ། ང་རང་ཚོའི་ལྷག་པར་དུ་དེང་གི་ཆ་ལ་ད་ང་ཚོའི་སྤྱི་ཚོགས་ལ་ཆ་མཚོན་པ་ཡིན་ན། ཀླད་པའི་ནང་ལོགས་ལ་སྒྲིག་གཞི་བཟོ་འདྲ་དེ་ག་འདྲས་ཅིག་ཆགས་ཡོད་རེད་ལབ་སོང་ན། ལས་ཀ་ད་མགོ་འབུར་ཙམ་བྱས་པ་ཡིན་ན་རྦད་དེ་ངོ་ཤེས་བྱེད་དགོས་ཡ་བཟོ་འདྲ་དེ་འདྲས་ཀྱི་གོམས་གཤིས་ཅིག་ཆགས་ཡོང་འདུག་བ། དེ་ང་རང་གི་ལྟ་ཚུལ་བྱས་པ་ཡིན་ན་ལྟ་ཚུལ་དེ་སྐྱོ་པོ་རེད་བསམ་གྱི་འདུག་རེད་བ། དོན་དངོས་ཐོག་ལ་ང་ཚོ་དེ་ད་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཅིག་ཡིན་ནའི་ལས་ཐ་ན་ཚན་པ་ག་འདྲ་ཅིག་ཡིན་ནའི་ལས་གཙོ་བོ་མང་ཚོགས་ལ་མར་ཞབས་ཕྱི་ཞུ་མཁན་གྱི་ཚན་པའི་རིགས་དེ་ཚོ་རེད་པ། བྱས་ཙང་འདི་ཡིན་དུས་ཁྱེད་རང་ལ་ཆ་རྐྱེན་ཚང་ཡོད་པ་ཡིན་ན་སྤོབས་པ་དང་གདེང་ཚོད་ཆེན་པོའི་ཐོག་ནས་འགྲོ་དགོས་ཀྱི་རེད། རག་དགོས་པ་དེ་ག་རག་གི་རེད་བསམ་གྱི་འདུག་རེད་པ། དེ་ཡིན་དུས་ང་རང་ཚོས་ཡང་ཅིག་ག་དུས་ཡིན་ནའི་ཅིག་བྱས་ན་ལམ་སང་ཨང་དང་པོ་དེ་ངོ་ཤེས་འཚོལ་ཡ་འདི་ངས་བལྟས་ན་རིམ་པ་འདུག་སེ་འགྲོ་གི་མ་རེད་བསམ་གྱི་འདུག་དང་པོ་དེ་དོན་དག་དེ་སྒྲུབ་ཡག་གི་ཆ་རྐྱེན་ཚང་མ་ཚང་དོན་དག་སྒྲུབ་ས་ག་འདྲས་སེ་ཡིན་མ་ཡིན་བརྒྱུད་རིམ་དེ་འོ་འདུག་སེ་བྱས་བྱས་བསམ་བློ་བཏང་བྱས་སོ་སོ་རང་གིས་ཨུ་ཚུགས་ཤིག་བརྒྱབ་ན་ཡག་པོ་རེད་བསམ། ད་ད་ལྟ་འདིའི་ནང་ལ་གཙོ་བོ་ག་རེ་གསུངས་འདུག་ལབ་སོང་ན། སྤྱིའི་ཆ་ནས་ང་རང་ཚོ་བྱ་བ་སྒྲུབ་པའི་སྐབས་སུ་འདི་རེད་པ། དཔེར་ན། ང་རང་གི་ནམ་རྒྱུན་གློག་བརྙན་དེ་འདྲའི་ལྟ་དུས་ཚོར་སྣང་ཞེ་པོ་ཡོང་གི་འདུག་གྲོག་མ་མང་པོ་དེ་འདྲའི་རུབ་རྒྱག་གློད་བྱས་ཁོ་རང་ལས་ལྡབ་དངོས་གནས་ཅིག་བརྒྱ་ཕྲག་གིས་ཚད་ཀྱི་མི་འདུག་སྟོང་ཕྲག་ཁ་ཤས་ཀྱིས་ཆད་ཡོད་པའི་སྲོག་ཆགས་དེ་འདྲའི་ཕར་རིལ་ཐུབ་འདུག་ང་རང་ཚོའི་དོན་དངོས་ཐོག་ལ་གཅན་གཟན་སྟག་ཟེར་ཡ་འདྲ་པོ་དང་དམ་སྲི་ཟེར་ཡ་འདྲ་པོ་དང་དེ་ཚོ་དབང་ཤུགས་ཆེན་པོ་གཤིས་ཀ་ངར་པོ་ཞེ་པོ་འདུག་ད་དེ་ཚོས་ང་ཚོའི་རྩྭ་གཟན་གྱི་སྲོག་ཆགས་ཅིག་ཤ་བ། གནའ་བ་དགོ་བ་ཟེར་དེ་ཚོ་ཅིག་རེད་རེད་ཙི་ཡིན་ན་ད་དབང་ཡོད་བཤད་རྐྱང་རེད་འདུག་ད་ཡིན་ནའི་ལས་ཁྱུ་དང་ཁྱུ་བསྒྲིགས་ཡོང་དུས་ཙམ་པ་ཁོ་ཚོས་གླགས་འཁེལ་མི་འདུག་ཁྱུ་གིས་ཁོ་ཚོ་ཕར་དེད་ཅིག་མ་ལ་དེད་བྱས། འདི་ག་རེ་ལབ་སོང་ན་ཆིག་སྒྲིལ་གྱི་སྟོབས་ཤུགས་ཟེར་ཡ་དེ་རེད་པ། ད་མང་པོ་གཅིག་ཏུ་སྒྲིལ་བའི་སྟོབས་ཤུགས། བྱས་ཙང་འདི་ཡིན་དུས་ས་སྐྱ་ལེགས་བཤད་ནང་ལོགས་ལ་གསུངས་ཡོད་རེད། མང་པོའི་སྟོབས་ཤུགས་གཅིག་ཏུ་སྒྲིལ་ཐུབ་པ་ཡིན་ན་ཉམ་ཆུང་ཡིན་པ་ཡིན་ནའི་ལས་དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་རེད། དེ་ཡིན་དུས་སོ་སོ་མི་གཅིག་གིས་དོན་དག་སྒྲུབ་ཟེར་ན་ད་དཔེ་དཀའ་ལས་ཁག་པོ་རེད་པ། དེ་ཡིན་དུས་སོ་སོའི་གྲོགས་པོ་དཔེ་བཟང་ངན་འབྲིང་གསུམ་བསྟེན་བྱས། དེ་འདྲས་དང་གྲོགས་དང་མཉམ་པོ་སྟོབས་ཤུགས་གཅིག་ཏུ་སྒྲིལ་བྱས་ལས་ཀ་བྱས་ན་ལས་ཀ་བྱེད་ལ་ནུས་པ་ཆེ་བ་ཐོན་གྱི་རེད། མདོར་བསྡུས་ན་དེ་ནས་མཐུན་ལམ་གྱི་རིན་ཐང་དེ་གསུངས་ཡོང་འདུག་བ། བྱས་ཙང་མི་ལ་གྲོགས་དགོས་ཡོང་དུས་བཟང་ངན་འབྲིང་གསུམ་གང་ག་བསྟེན་དགོས་རེད། རྒྱུ་མཚན་ག་རེ་ལབ་དུས་ཙམ་པ་ཁྱེད་རང་ལམ་ཁ་དེ་འགྲོ་མི་དགོས་པ་ཅིག་ཆགས་ཟེར་ད་དཔེ་ཁག་པོ་རེད་པ། མི་འདི་ལ་རེ་མ་དགོས་པ་ཆགས་ཟེར་དེ་དེ་བས་ཀྱང་ཁག་པོ་རེད་གསུང་གི་ཡོད་རེད། སྐབས་འགའ་ལ་གད་མོ་ལངས་མཁན་དེ་འདྲའི་དཀའ་ངལ་འཕྲད་ཡོང་གི་རེད། དེ་ཡིན་དུས་མི་ལ་གྲོགས་དགོས་ཡིན་པ་ཡིན་ཙང་བཟང་ངན་འབྲིང་གསུམ་སོ་སོས་བསྟེན་དགོས་ཀྱི་རེད། ད་དེ་ནས་ངག་ལ་ལྷ་འགོ་བ་ཡིན་པའི་ཁ་འདོན་བཟང་པོ་གྱིས་དེ་གསུང་གི་འདུག་ད་འདི་སྤྱིའི་ཆ་ནས་ང་རང་ཚོ་ཡང་འདུག་སེ་གོ་བ་ཡག་པོ་ལེན་དགོས་ན་ང་རང་གི་ལྟ་ཚུལ་བྱས་ན་ད་ཁ་འདོན་ཟེར་ཡ་དེ་གི་ནང་ལོགས་ལ་གཙོ་བོ་ག་རེ་ལབ་དུས་ཁ་འདོན་བྱེད་ཡ་དེ་དོན་དག་སེམས་ལ་དྲན་ཡག་གི་ཆེད་དུ་ཁ་འདོན་བྱེད་དགོས་པ་རེད། རེད་བ། ང་རང་ཚོ་རྒྱུན་ལྡན་ནས་དེ་ནས་ང་རང་ཚོ་ད་ལྟ་ཅིག་ཡང་ཅིག་སོ་སོའི་གི་དད་པའི་ད་ཅིག་ལྷ་ཡིན་ནའི་བླ་མ་ཡིན་ནའི་ག་རེ་ཡིན་ནའི་དེ་ཚོའི་མཚན་སྔགས་བཟླ་ཡག་གི་སྐོར་དེ་འདྲ་ཡང་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་གང་ལྟར་ཀྱང་ད་ལྟ་དེའི་ནང་ལོགས་ལ་གཙོ་བོ་ང་རང་ཚོའི་ངག་འདི་ག་རེ་ལབ་དགོས་རེད་ད། སྐྱོན་གྱི་འབྱུང་ཁུངས་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་པ། ད་ངག་ལ་དགེ་མཚན་སྤྲད་ཐུབ་ན་ཡང་ངག་འདི་ལེགས་ཚོགས་ཀུན་གྱི་སྒོ་ཡང་ཆགས་ཀྱི་ཡོད་རེད། དེ་ཡིན་དུས་ངག་འདི་ཆད་སྤྱོད་ལ་མ་གྱུར་པ་གཙོ་བོ་བྱེད་ཟེར་ང་རང་ལྟ་ཚུལ་བྱས་ན་སློབ་གསོ་དེ་གསུང་གི་ཡོད་རེད་བསམ་གྱི་འདུག་གཅིག་དེ་རེད། གཉིས་པ་དེ་ང་རང་ཚོ་ད་ཁ་འདོན་བྱས་པ་ཡིན་ན་ང་རང་རྒྱུན་དུ་ནས་ཅིག་ས་སྐྱ་ལེགས་བཤད་བཟོ་འདྲ་དེ་འདྲས་དང་། ད་ག་ནང་བཞིན་བློ་སྦྱོང་ཚིག་བརྒྱད་མའི་བཟོ་འདྲ་དེ་འདྲས་དང་། བློ་སྦྱོང་དོན་བདུན་མའི་བཟོ་འདྲ་དེ་འདྲས་ཡང་། ལུགས་ཀྱི་བསྟན་བཅོས་བཟོ་འདྲ་དེ་འདྲས་མར་ལེའུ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 ་བྱས་བྱས་ཉི་མ་རེ་ལ་བགོ་བཤའ་རྒྱབ་བྱས་མར་སོ་སོས་ཀློག་ཐུབ་པ་ཡིན་ན། འདིའི་ནང་ལོགས་ནས་མན་ངག་ཧང་སང་ཡ་དེ་འདྲས་སོ་སོ་ལ་འཕྲད་ཀྱི་རེད་པ། སོ་སོའི་འཚོ་བའི་ནང་གི་ད་མདོར་བསྡུས་ན་ཐག་གཅོད་མ་ཐུབ་པའི་གནད་དོན་དེ་དང་དེའི་ནང་ལོགས་ཀྱི་ལེགས་བཤད་དེ་གཉིས་ཏག་ཏག་ཕར་ཁ་འཁེལ་བྱས། ཨ་ནི་ནུས་པ་ཆེན་པོ་ཞེ་པོ་ཅིག་ཐོན་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲས་བྱས་པ་ཡིན་ནའི་ལས་འགྲིག་གི་ཡོད་རེད་པ། ངག་ལ་ལྷ་འགོ་བ་ཡིན་པའི་ཁ་འདོན་བཟང་པོ་གྱིས་ཟེར་ཡ་དེ། ཡང་གསུང་སྟངས་གཅིག་ལ་བྱས་ན་ད་ལྟ་དེ་གཙོ་བོ་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ས་སྐྱ་ལེགས་བཤད་ཡིན་ནའི་རེད། ཁོང་གི་མི་ཆོས་ཀྱི་བསྟན་བཅོས་མང་པོ་ཅིག་གི་ནང་ལ་ག་རེ་ཡོང་གི་ཡོད་རེད་ལབ་ཡོང་དུས། རྒྱ་གར་གྱི་མཁས་པའི་གི་ལུགས་དེ་ཚོ་དང་ལྷག་པར་དུ་བྲམ་ཟེ་གི་གཏམ་རྒྱུད་དེ་འདྲའི་ཅུང་ཟད་ཅུང་ཟད་དེ་ཚོའི་ནང་ལ་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ངག་ལ་ལྷ་འགོ་བ་ཡིན་པའི་ཁ་འདོན་བཟང་པོ་གྱིས་ཟེར་ཡ་དེ་ཚོ་འགའ་ཤས་བྲམ་ཟེའི་ལུགས་ཀྱི་ཡང་བཀའ་མོལ་དེ་འདྲ་ཡང་དེ་ཚོའི་ནང་ལོགས་ལ་ཡོང་གི་ཡོད་རེད་གསུང་གི་འདུག་མདོར་བསྡུས་ན་ང་རང་ཚོའི་ངག་དེ་བཟང་པོ་ཅིག་བཟོ་དགོས་ཀྱི་ཡོད་ན་ཨ་ནི་སོ་སོའི་ངག་དེ་དོན་མེད་དུ་ཕར་ཅ་ཅོ་སྒྲོག་པ་ལས། ཚིག་བཟང་པོ་དོན་བཟང་པོ་དེ་འདྲ་དང་མཉམ་པོ་ཕར་འབྲེལ་ཐུབ་པ་ཡིན་ན་དགེ་མཚན་འདོན་ཤུགས་ཆེ་ཡོད་རེད། འོ་དེ་འདྲ་ཞིག་གསུང་གི་ཡོད་དུས་དེ་ཚོ་ལ་ང་རང་ཚོས་ད་ཕར་སྦྱར་བཞག་ནའི་འགྲིག་གི་འདུག་གང་ལྟར་ཀྱང་སྣང་གནས་མ་འཁྲུལ་བ་བྱེད་ཚུལ་ཟེར་ཡ་དེ་དེ་འདྲའི་ཅིག་ལ་རེད་ཤག་ཨ་ནི་ཞུ་མཚམས་ད་ག་བཞག་གི་ཡིན། ཐུགས་རྗེ་གནང་།